ཡ་སློབ་མ་རྣམ་པ་ད་བཀྲ་ཤིས་བདེ་ལེགས། དེ་རེད་དེ་རིང་ང་གི་གནའ་སྔ་མོ་གི་དེ་ནས་ཕ་མེས་ཡང་མེས་གི་གོ་ཟེར་འདི་གན་ནས་ལ་དེ་ནས་ཁྱེད་རང་ཚོ་ལ་བོད་ཀྱི་སྨྱུག་མ་ཡི་གེ་འབྲི་ཟེར་གི་སྨྱུག་མ་ང་ལ་གཏོང་ཞིག་གོ་ཕྲན་བུ་ཞིག་བཤད་ཀྱི་ཡིན་ཨ། དེ་ལ་དེ་ནས་ད་འདི་ལ་ཆ་རྐྱེན་ག་འདྲ་ཞིག་དགོས་ལེ་རེད་ཟེར་ན། འདིར་འདི་ལ་སྨྱུག་མ་ང་ཚོ་ད་ཀ་བཤད་ཚར་བ་ཡིན། འདི་གི་ནང་ལ་འདི་མ་རེད་ཨ། མ་ཡིན་ན་ཆོག་ལེ་རེད། མ་གི་ནང་ནས་ལ་མ་རུལ་བ་ཡིན་ན་གང་མེད་ཟེར་གི་ཡོད། མ་ཁ་རྒད་པོ། དེ་འདྲ་གི་ཐོག་ལ་དེ་ནས་འདིར་འདི་བི་ཏོག་རེད་ཨ། བི་ཏོག་བི་ཏོག་ཟེར་བ་དེ་དཀར་པོ་དེ་འདིར་འདི་འདྲ་ཟེར་བླུགས། འདི་གཉིས་ནག་ཡག་ནག་གི་བཟོ། མ་དང་འདི་གཉིས་བསྲེས། ད་བསྲེས་ཚར་བའི་གི་རྗེས་སུ་ལ། ག་འདྲ་ཞིག་བཟོ་རྒྱུ་རེད་ཟེར་ན་འདིར་ད་འདི་ལ་སྨྱུག་མ་ལ་ང་ལ་འགྲོ་རེད། ང་ལ་ཟེར་རེད་འགའ་ར་ནང་གི་ལྕགས་ལ་ང་ལ་འདུག་ཨ། ཨོ་དཔེ་དེ་ཆེ་བོ་ལ་སྨྱུག་མ་ལ་ང་ལ་ནི་གོང་མེད་ཟེར་གི་བསམ་བློ་ཡག་པོ་ཞིག་རེད་འདི་རེད། དེ་འདྲ་བཟོ་ནས་ལ་འདི་འདྲ་བཟོ་ནས་མ་ཤེས་ཡོད་ཀྱི་རེད། ད་འདི་ལ་ར་རྐང་འདྲ་འདྲ་བ་གི་རྐང་འདྲ་བོ། དེ་ནས་སེམས་ཅན་གཞན་པ་གི་རྐང་མི་འགྲིག་པ་ཅིག་ཡིན་ན་མ་རེད། རྐང་མ་དེ་བོ་གོང་མེད་ཟེར་ཡོད་ལ་ཞིག་ཤོག་ཅིག་དེ་ལྟར་དེ་འདྲ་ཅིག་རེད། དེར་བསམ་བློ་ཞིག་གཏོང་རོགས་གྱིས་ཨ། ད་འདི་ལ་ཅི་འདྲ་བཟོ་ལེན་གི་ལ་རེད་ཟེར་ན། ཅི་འདྲ་བཟོ་བཟོ་ཟེར་ན། འདིར་མེ་ལ་བསྟན་གི་རེད། རབ་ཏུ་བྱུང་ན་སྐྱོ་བ་གི་མེ། ཨོ་ཡ། སྐྱོ་བ་གི་མེ་ལ་བསྟན་རེད། འདིར་འདི་འདྲ་བྱས་ཡོང་པའི་གི་སྐབས་སུ་ལ། དེ་རིང་འདི་ལ། ཨ་ར་འདི་མོ་བཟོ་རེད་ལ་སྨྱུག་དེ། སྨྱུག་ལ་མ་དེ་མ་ཁི་དེ་འཐང་འགྲོ་རེད། སུབ་སུབ་སུབ་ཁུ་ཅིག་གི་ལེ་རེད་ཨ། འདིར་ད་ཁི་ཤི་ཡེ་འདུག་ཨ་མ། མི་རུ། མ་ཚང་མ་ཡང་ཁི་ཤི་ཡེ་འདུག་ཨ། ཨོ་ཡ་འདིར་འདི་འདྲ་ཞིག་བྱེད་གི་རེད། ཨོ་ཧོ་དེ་ད་སུ་སུ་ཁུ་ཚར་རེད། ད་འདི་འདྲ་བཟོ་ནས་ལ་དེ་ནས་ང་སོང་། གནའ་སྔ་མོ་གི་དེ་ནས་སྦ་ཆེ་རོ། ར་ཆེ། ར་ཆེ་གི་གོང་མེད་ཟེར་ཡང་ཤི་ཤི་ལན། ཡང་བོ་བཟོ་ཤི། ཨོ་ཡ། ཤི་ཡོ་ཤི་དགེ་བཤེས། ཡང་ཉི་མ་གཉིས་གསུམ་ཞིག་ལ་བཞག་གི་རེད། ཡང་ཁོ་ད་ཀ་དེའི་ནང་ལྟ་བཟོ་ནས་ལ་མ་དོ་བི་ཏོག་ཚང་མ་བསྲེས་ནས་ལ་ཡང་འདིར་མྱེ་ལ་བསྟན་གི་རེད། ཡང་མྱེ་ལ་བསྟན་ནས་ཡང་ཁི་གི་རེད་ལ་ཡང་ཕ་ཤི་ཤི་གཏོང་བ། ཡང་ཕ་ཤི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 ་གི་བཟོ་ནས་ལ་འདིར་འདྲ་བཟོ་ཤི་འཇམ་པོ་རེད་ལ། ཡང་མ་དོ་བི་ཏོག་གཉིས་བསྲེས་ནས་ལ་འོ་འདིར་འདི་འདྲ་བྱས་ནས་ལ་མ་དོ་བི་ཏོག་གཉིས་བསྲེས་ཚར་ཡང་ཐེངས་མ་གསུམ་རེ་ཞུ་གི་རེད་ཨ། ཐེངས་མ་གསུམ་རེ་ཞུས་ནས་ལ་འདིར་འདི་འདྲ་བཟོ་ནས་ལ། ད་ཁི་ཡོ་ཁི་གེ་ཅེ་ཚ་རེད་ལ། འདི་ཡིན་གྱི་ད་ང་ཚོ་དེ་རིང་གི་མེ་འདི་སུན་མེ་རེད། སུན་མེ་དེ་ཅུང་ཟད་ང་ཆེ་འགྲོ་རེད། དེ་ནས་མེ་ལ་ཧ་ཅང་སྨྱུག་དང་མེ་གཉིས་ཁ་སང་རེ་ཐུང་ཆེ་དེ་ནི་སྨྱུག་འདི་འབར་བ་རེད། ཨོ་ཡ། སྨྱུག་དང་མེ་གཉིས་ཁ་སང་ཅུང་ཟད་འདིར་འདི་འདྲ་བཟོ་ནས་ལ་རིང་ཅེ་ན་དེ་ནས་འདི་ལ་སྨྱུག་མ་འདི་འོ་ཚིག་མི་ཤོག་གི་གོང་མེ་ཟེར་གི་སྨྱུག་གི་ནང་ལ་མ་ཀི་དེ་འོ་ཕ་ཡག་པོ་བཟོ་འཐམ་ནས་ལ་དགེ་མཚན་ཆེན་པོ་ཡིན་ནི་རེད། དེར་དེ་འདྲ་ཅིག་རེད། དེའི་འཕྲོ་ལ་ད་འདི་ལ་ཞེ་ཡག་ཞིག་གི་ཞིག་བྱས་ནས་དེར་དེ་འདྲ་བཟོ་ནི་རེད། སྤྱིར་བཏང་གི་སྨྱུག་མ་འདི་དང་པོ་ལ་ད་ཧ་ལམ་སྨྱུག་གི་བཟོ་རྩལ་འདྲ་པོ་དེ་བཞུགས་ཚར་བའི་སྐབས་སུ་ལ་དོ་བ་གི་ཁ་ལ་ལོ་གཅིག་གཉིས་རེ་བཏགས་ནས་ད་རུང་ཡག་ཟེར་རེད། སྨྱུག་མ་ག་འདྲ་ཞིག་རྙིང་པ་ཡིན་ན་དེ་ཡག་ལེ་རེད་ཨ། ང་ཚོ་ཁྱིམ་ཚང་གི་ནང་ལ་མེ་བཞག་ཐབ་ཀ་གི་ནང་ལ་མེ་བཞག་བྱས་ནི་རེད་བ། མེ་འབུད་བྱས་ནི་རེད་བ། ཨོ་དེ་ནས་མེ་དེ་རྒྱུན་འབུད་ས་ལ་དེ་ནས་འདི་འདྲ་བཟོ་ནས་ལ་སྨྱུག་མ་ཆག་པ་རེད་ས་དེ་ཚོ་དོ་བ་གི་ཁ་ལ་ལོ་རེ་རེ་གཉིས་རེ་ས་བཏགས་བཞག་གཏོང་གི་འདུག་ད་དེ་གོང་མེ་ཟེར་གི་སྨྱུག་མ་སྲ་མོ་ཞིག་ག་རེད། 抖音。